与朋友聊天。与ལབ་ཟེར་ན་དང་ལ་གོ། and ལབ་རྒྱུ་ར་ཨིན་ཇི་ཐོག་ནས། 朋友ལབ་ཟེར་ན་གྲོགས་པོ་རེད་བ། 与朋友གྲོགས་པོ་དང་མཉམ་དུ། 聊天ལབ་ཟེར་ན་ཅར་ལ་སྐད་ཆ་བཤད་པ་རེད་བ། གྲོགས་པོ་མཉམ་དུ་སྐད་ཆ་བཤད་པ་ལ། ད་瞧，您好，真是你吗？瞧ལབ་ཟེར་ན་མི་གཅིག་གི་མིང་རེད། དཔེར་ན་ང་ཚོ་བཀྲ་ཤིས་སྒྲོལ་མ་མེ་ཏོག་ལབ་ཡོད། 您好ལབ་ཟེར་ན་ཧེ་ལོ་འགྲོ་ར། 真ལབ་ཟེར་ན་དངོས་གནས་རེད། 真是你吗ལབ་ཟེར་ན་དངོས་གནས་ཁྱེད་རང་ཡིན་པས་ལབ། 安ལབ་ཟེར་ན་མི་གཅིག་མིང་རེད་བ། 您好། ཧེ་ལོ་ར། 真ལབ་ཟེར་ན་དངོས་གནས་རེད་བ། 高兴ལབ་ཟེར་ན་ཧེ་པི་ལབ། 再ལབ་ཟེར་ན་ཨ་གེན་ལབ། ཡང་བསྐྱར་བ། 再次。见到ལབ་ཟེར་ན་ཐུག་པ་རེད་བ། 你ལབ་ཟེར་ན་ཁྱེད་རང་། 安ཧེ་ལོ་ཁྱེད་རང་ཐུག་ནས་དངོས་གནས་དཔེ་དགའ་བོ་བྱུང་སོང་ལབ། ཁྱེད་རང་ཡང་བསྐྱར་ཐུག་ནས་དཔེ་དགའ་བོ་བྱུང་སོང་ལབ་རེད་བ། 我整整一年没见你了。我ལབ་ཟེར་ན་ང་རེད་བ། 整整ལབ་ཟེར་ན། དཔེར་ན་ལོ་གཅིག་གང་ཚང་ལ་ཡོད། དཔེར་ན་一年ལ་ལོ་གཅིག་རེད་བ། 整整一年ལབ་ཟེར་ན་ལོ་གཅིག་གང་ཚང་ལ་གོ། 整整一年没ལབ་ཟེར་ན་མེད་པ་རེད་བ། 见你了ལབ་ཟེར་ན་ཁྱེད་རང་ཐུག་མ་སོང་ལབ། ད་ངས་ཁྱེད་རང་ལོ་གཅིག་གང་ཚང་ཐུག་མ་སོང་ལབ། 但你看起来། 但ལབ་ཟེར་ན་ཡིན་ན་ཡང་ར། 你ལབ་ཟེར་ན་ཁྱེད་རང་བ། 看起来ལབ་ཟེར་ན་ལྟ་དུས་སྐབས་ལ་ལབ། 还是ལབ་ཟེར་ན་ད་དུང་ལབ་ར། སི་ཊིལ་ལབ་ར། 那么ལབ་ཟེར་ན་འདི་འདྲ་གི་ལབ་ར། 漂亮ལབ་ཟེར་ན་སྙིང་རྗེ་མོ་ལབ། ཡིན་ནའི་ཁྱེད་རང་ལྟ་དུས་སྐབས་ལ་ད་དུང་འདི་འདྲ་སྙིང་རྗེ་པོ་འདུག་ལབ། 哦ལབ་ཟེར་ན་མི་གཅིག་གི་མིང་རེད་བ། ཡང་谢谢ཐུགས་རྗེ་གནང་། 这段时间您好吗ལབ་ཟེར་ན། 这段时间ལབ་ཟེར་ན་དུས་ཚོད་འདི་ལ་ལབ་ར། ད་འདི་དུས་ཚོད་འདི་ལ་ལབ་ཡོད། 这段时间您好吗ལབ་ཁྱེད་རང་བདེ་པོ་ཡིན་པས། དུས་ཚོད་འདི་ལ་ཁྱེད་རང་བདེ་པོ་ཡིན་པས་འགྲོ་ར། 不太糟ལབ་ཟེར་ན། not bad ལབ། སྡུག་ཅག་རང་མ་འདུག་ལབ། ད་འགྲིག་ཤག་ལབ་རེད། 不太糟。但听起来你很悲伤。但ལབ་ཟེར་ན་ཡིན་ན་ཡང་རེད་བ། 听起来ལབ་ཟེར་ན་ཉན་དུས་སྐབས་ལ་ལབ། 你很ལབ་ཟེར་ན་ཁྱེད་རང་དཔེ་མི་སྲིད་རེད་བ། 悲伤ལབ་ཟེར་ན་སྐྱོ་བོ། ཉན་དུས་སྐབས་ལ་དཔེ་སྐྱོ་མདོག་ཁ་པོ་འདུག་ལབ་རེད། ང་ཚོ་དཔེ་སྐྱོ་རེད་ཤག་ལབ། 哎，昨天ལབ་ཟེར་ན་ཁ་སང་རེད་བ། 我的ལབ་ཟེར་ན་ངེད་ཀྱི། 宠物ལབ་ཟེར་ན་pet animal ལབ། ནང་ལ་ཉར་ཡག་གི་སེམས་ཅན་ཡོད་རེད་བ། 宠物猫ལབ་ཟེར་ན་ཞི་མི་རེད་བ། 丢了ལབ་ཟེར་ན་བརླག་ཤག་ལབ། ཁ་སང་ངེད་ཀྱི་ད་ཞི་མི་དེ་བརླག་ཤག་ལབ། Pet cat ཡོད་རེད་བ། དེ་བརླག་ཤག་ལབ། 听到ལབ་ཟེར་ན་གོ་བ་རེད་བ། 这ལབ་ཟེར་ན་འདི་རེད་བ། 消息ལབ་ཟེར་ན་གནས་ཚུལ་ལབ། དེ་གནས་ཚུལ་དེ་གོ་བ་དང་། 我ལབ་ཟེར་ན་ང་རེད་བ། 很ལབ་ཟེར་ན་very རེད། 遗憾ལབ་ཟེར་ན་བློ་འགྱོད་བྱུང་སོང་། བློ་ལ་འགྱོད་པ་སྐྱེས་སོང་ལབ། དེ་གི་གནས་ཚུལ་དེ་གོ་དུས་ང་རང་བློ་ལ་དཔེ་འགྱོད་པ་སྐྱེས་སོང་ལབ། ཨ་ནི་ག་ལབ་ཟེར་ན་没事ལབ་ཟེར་ན་གང་ཡོད་མ་རེད་ལབ། 最近ལབ་ཟེར་ན་དེང་སང་རེད་བ། 你看见ལབ་ཟེར་ན་ཁྱེད་རང་མཐོང་བ་རེད་བ། 凯特ལབ་ཟེར་ན་མི་གཅིག་གི་མིང་རེད། 凯特了吗ལབ་ཟེར་ན་དེང་སང་ཁྱོད་རང་ཁའེ་ཐོ་མཐོང་སོང་པས་ལབ། 没有མ་སོང་ལབ་ཟེར་ར། 我和他ལབ་ཟེར་ན་ང་དང་ཁོ་རེད་བ། 没有ལབ་ཟེར་ན་མེད་པ་ར། 一点ལབ་ཟེར་ན་ཏོག་ཙམ་ཡང་། 联系ལབ་ཟེར་ན་འབྲེལ་བ་ལབ། མེད་ལབ་ཟེར་ན་ང་དང་ཁོ་གཉིས་ཏོག་ཙམ་ཡང་འབྲེལ་བ་མེད་ལབ་དགོས། 我听说ལབ་ཟེར་ན་ངས་གོ་ཡ་ལ་ལབ། ད་གོ་ཡ་ལ་ར། ད་ངས་གོ་སོང་ལབ་རེད་ཡ། གོ་ཡ་ལ། 他上星期ལབ་ཟེར་ན་ཁོ་བདུན་ཕྲག་སྔོན་མ། 结婚了ལབ་ཟེར་ན་ཆང་ས་རྒྱག་རེད་ལབ། ངས་གོ་ཡ་ལ་ཁོ་བདུན་ཕྲག་སྔོན་མ་ལ་ཆང་ས་རྒྱག་རེད་ལབ། 那真好། ཨ་ནི་དཔེ་ཡག་པོ་རེད་ལབ། 那真好。对不起དགོངས་དག་ལབ། 我必须得走了ལབ་ཟེར་ན་ང་ངེས་པར་དུ་འགྲོ་དགོས་རེད་ལབ་ཟེར། ད་ང་འགྲོ་དགོས་རེད་ལབ། དོ་དོ་དུས་ཚོད་ཟིན་སོང་། ང་འགྲོ་དགོས་རེད་ལབ་རེད་བ། ཨ་ནི་ཁོ་ག་ལབ་ཟེར་ན་我也是ལབ་ཟེར་ན་ང་ཡང་རེད་ལབ། 再见ལབ་ཟེར་ན་པའི་པའི་ལབ་རེད་བ། 记得联系哦。记得ལབ་ཟེར་ན་དྲན་པ་ལ་གསོ་ཨ། 联系ལབ་ཟེར་ན་འབྲེལ་བ་བྱེད་ཤོག་ལབ། ཡ་ང་ཡང་རེད། 再见ལབ་ཟེར་ན་གུཌ་བའི་རེད་བ། ཨ་ནི་འབྲེལ་བ་བྱེད་ཤོག་ཨ་ལབ། འོ་འདི་འགྲོ་ཅི་རེད། དེ་ལོ་དེབ་གཉིས་པ་གི་ལོ་ཚིགས་བདུན་པ་རེད། ད་ང་ཚོ་དེ་སྔོན་ལ་ལོ་ཚིགས་དྲུག་པ་འགྲོ་ཚར་བ། ད་དེ་ལོ་ཚིགས་བདུན་པ་རེད་ར། ངས་ག་ལེ་བྱས་ནས་ཅིག་ཀློག་གི་ཡིན་ར། 与朋友聊天。 乔，您好，真是你吗？ 安，你好，真高兴再次见到你。我整整一年没见你了，但你看起来还是那么漂亮。哦，谢谢。这段时间您好吗？不太糟，但听起来您很悲伤。哎，昨天我的宠物猫丢了。听到这消息，我很遗憾。没事儿。最近你看见凯特了吗？没有，我和她没有一点儿联系。我听说她上星期结婚了。那真好，对不起，我必须得走了。我也是，再见，记得联系哦。